ང་ཚོས་གོ་ཐོས་ཡིན་ན་འདི་ནི་རྒྱལ་ཡོངས་ཀྱི་གྲངས་ཉུང་མི་རིགས་ཀྱི་གསུང་རབ་ཀྱི་རྟེན་རྫས་གླིང་། རྟེན་རྫས་ཁང་དང་པོ་དེ་རེད་ཟེར་གི་འདུག་རྒན་ལགས། ལགས་སོ་ལགས་སོ་རྒན། དེ་འདྲ་ཅིག་ཡིན་ས་རེད་བ་རྒན། རེད་རེད་རེད། ལགས་སོ་རྒན། ད་དེ་ནས་སི་ཁྲོན་ཞིང་ཆེན་དཔལ་ལྡན་བོད་ཡིག་གཙུག་ལག་རྟེན་མཛོད་ཁང་འདི་ལྟ་བུ་ཟིག་མཚོན་ན། དེ་ནས་ད་སི་ཁྲོན་ཞིང་ཆེན་གྱི་དམངས་སྲིད་ཐིང་གི་ཆོག་མཆན་ཐོབ། ལགས་སོ། སི་ཁྲོན་ཞིང་ཆེན་རིག་དངོས་ང་ཚོ་གི་ད་གཙོ་བདག་གི་ལས་ཁུངས་འམ་ཡང་ན། ལགས་སོ། ང་ཚོ་གི་འཛིན་སྐྱོང་གི་ལས་ཁུངས། ལགས་སོ། དེ་མོ་ཟིག་རེད། དེ་ནས་དེ་ཡིན་ན། ད་སྔ་ང་ཚོ་ཡིན་ན་ད་གཙུག་ལག་བསྟན་བཅོས་དང་གཙུག་ལག་རྟེན་མཛོད་གླིང་གི་འདི་མོ་གི་སྐོར་ནས་རྒྱུས་ལོན་རེ་བྱས། རྒྱུས་ལོན་བྱས་ནོ་གི་ནང་གི་ཡིན་ན་གྲངས་ཉུང་མི་རིགས་ཀྱི་དེ་ནས་འདི་མོ་གི་ད་སྐད་ཡིག་ཡང་ན་གྲངས་ཉུང་མི་རིགས་ཀྱི་གཙུག་ལག་བསྟན་བཅོས་ཀྱི་གཙོ་བྱས་བསྡད་ནོ་གི་འདི་གི་རྟེན་མཛོད་གླིང་འདི་རྒྱལ་ནང་ན་ཕལ་ཆེར་ཐེངས་དང་པོ་རེད་ད། ལགས་སོ། དེ་ཡིན་ན་ད་ང་ཚོ་གི་འདི་ནང་ང་དེ་ནས་རིམ་པ་སོ་སོ་གི་འགོ་ཁྲིད་རྣམ་པ་དང་དེ་ནས་ལྷག་པར་དུ་དེ་ནས་ད་འདི་ནས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་བོད་ཀྱི་ཆེད་མཁས་པ་མང་པོ་ཡང་ན་སྤྱིར་ན་བོད་ཀྱི་རིག་གནས་ཀྱི་ཆེད་མཁས་པ་མང་པོ་ཅིག་གིས་ང་ཚོ་ལ་དེ་ནས་རྒྱབ་སྐྱོར་མཐུན་རྐྱེན་བྱས། དེ་ནས་ང་ཚོ་གི་འདི་གི་རྟེན་མཛོད་གླིང་འདི་གི་གསར་འཛུགས་པ་མཁན་པོ་འཇམ་དབྱངས་ཁོང་རིགས་ཀྱིས་གཙོ་བྱས། དེ་ནས་ང་ཚོའི་ད་འདི་ནང་གི་ལས་བཟོ་བ་མང་པོ་ཅིག་གིས་དཀའ་སྤྱད་འབད་བརྩོན་དང་དེ་ནས་རང་གི་ཤེས་རབ་དང་ཐབས་ཤེས་ལ་བརྟེན་ནས་རྟེན་མཛོད་གླིང་འདི་འདྲ་ཅིག་ད་བདེ་བླག་གི་ངང་དུ་འཛུགས་རྒྱུ་གི་སྐལ་བ་ལྡན་སོང་། ལགས་སོ། ཧ་ལས་པ་ཡག་པོ་རེད། རྟེན་འབྲེལ་ཞུ། ད་ང་ཚོས་གོ་ཐོས་ཡིན་ན་མ་ཚད་ཀྱི་གཟིགས་མོ་རྣམ་པས་གཟིགས་དང་ད། བོད་ཀྱི་དཔེ་རྙིང་གི་རྟེན་རྫས་ཁང་ཟེར་ན་ཡང་འདྲ་དངོས་མང་བཤམས་སྟོན་ཁང་དེ་ཅི་འདྲ་ཅིག་ཡིན་གྱི་རེད། ད་ང་ལ་ཡང་ངོ་མ་ཅི་འཇོན་འཇོན་གྱི་མཇལ་ཁ་ཅིག་བཟོ་བསམ་གྱི་འདུག་དེས་ན་རྒན་རྟ་མགྲིན་གྱིས་ང་ཚོ་ཁྲིད་ནས་རེད། ལགས་སོ། ལགས་སོ། འགྲོ་ཞོར་ལ་ངོ་སྤྲོད་ཅིག་བཟོ་འགྲོ་ན། ལགས་སོ་ལགས་སོ། ད་ང་ཚོ་འདི་གི་འདི་ནང་མཐོང་ས་འདི་ཡིན། ལགས་སོ། ལྟ་བུ་ཟིག་ཡིན་ད་ཟེར་དུས། ད་ང་ཚོ་གི་འདི་གི་ཚོམས་ཆེན་གྱི་ནང་ཚོམས་ཆེན་ནང་རེད། དགོན་གྱི་ཚོམས་ཆེན་གྱི་ནང་རེད། ལགས་སོ། ད་འདི་གི་སྟེང་ཡིན་ད་ཟེར་དུས་གནམ་གྱི་ཚིག་ཡ་རེད། ལགས་སོ། གནམ་ན་རྒྱུ་སྐར་28ཡོད། དེ་ནས་འདི་གི་སྒོ་གི་ཁུར་གི་འཁོར་ཆགས་འདྲ་ཟིག་ཡིན་ན་ཤར་ཕྱོགས་དངོས་སུ་ཤར་ཕྱོགས་འཁོར་དེ་ སྒོ་འཁོར་དེ་ཤར་ལ། དེ་ཡིན་ད། ལགས་སོ། དེ་ནས་ད་འདི་ནང་གི་རྒྱུ་སྐར་28ཀྱི་འགོད་སྟངས་ཡིན་ན་དེ་ནས་ཤར་ལྷོ་ནུབ་བྱང་གི་དེ་གི་གེ་ཡོད། ལགས་སོ། དེ་ནས་འདི་ན་ད་གནམ་འཁོར་ལོ་རྩིབས་བརྒྱད། ས་པདྨ་འདབ་བརྒྱད། ས་པདྨ་འདབ་བརྒྱད་ཟེར་རེད། ལགས་སོ། དེ་ནས་ད་གནམ་ས་དེ་ནས་དེ་ལ་གནས་པའི་གི་ད་བཅུད་ཀྱི་སེམས་ཅན་ལ་སོགས་པ་ཡང་ན་འགྲོ་བ་མིའི་རིགས་ཀྱི་ཅི་ན་དེ་ནས་འཆམ་མཐུན་ཡོང་བ་གི་རྟེན་འབྲེལ་དེ་མོ་ཟིག་ག་དམིགས་ནས་འདི་གི་ཚོམས་ཆེན་འདིའི་ནང་དེ་གི་བཀོད་སྒྲིག་བྱས་ཡོད། ལགས་སོ། དེ་གི་འདིའི་ནང་ན་ཡོད་རྒྱུ་འདི་ལྟ་བུ་ཟིག་ཡིན་ན་སི་ཁྲོན་ཞིང་ཆེན་དཔལ་ལྡན་བོད་ཡིག་གཙུག་ལག་རྟེན་མཛོད་གླིང་ཟེར་གྱི་ཁ་བྱང་དེ་རེད། ལགས་སོ། འདི་ཡིན་ན་ད་ང་ཚོ་གི་ཉི་སྒྲིག་གི་ཟིག་ག་ཟིག་ཁྱད་ཆོས་ཡོད་ནོ་དེ་མོ་གི་ཡིག་གཟུགས་ཟིག་ད་ལྟ་གློག་ཀླད་གི་ནང་ན་ཡོད་ནོ་དེ་ང་ཚོས་བདམས་ནི་ཡིན། ལགས་སོ། དེ་ནས་འདི་ན་རྒྱ་ཡིག་གི་དེ་ནས་ཁིར་གི་ཁ་བྱང་ཟིག་ཡོད་རྒྱུ་འདི་རྒྱལ་ཁབ་གི་དཔེ་མཛོད་ཁང་གི་དགེ་རྒན་ཆེན་མོ། ད་འདི་གི་ལི་ཀྲི་ཀྲུང་ཟེར་གྱི། ལགས་སོ། སྐུ་ཞབས་ལི་ཀྲི་ཀྲུང་གི་ཁོང་གི་ཕྱག་བྲིས་དངོས་རེད། ད་ཁོང་དགུང་ལོ་80ཙམ་ཟིག་སླེབས་འདུག་གི། ལགས་སོ། ད་འདི་ནས་གཙུག་ལག་བསྟན་བཅོས་ལ་ཧ་ཅང་བྱས་རྗེས་ཆེན་པོ་དེ་མོ་ཟིག་རེད། དེ་རེད། ད་འདི་ད་ལྟ་ས་འདི་ཡོད་ས་འདི་ཡིན་ན་ད་ང་ཚོ་ཁྲིན་ཏུའུ་ལ་བཤད་ན་ཡང་ཝུན་ཅང་གི་ས་ཆ་རེད། ཝུན་ཅང་གི་ས་ཆ་རེད་ལགས། ལགས་སོ། དེ་ནས་གཟིགས་མོ་རྣམ་པས་ཀྱང་ད་ག་སེ་ལ་ད་ལྟ་ཡིན་ན་འདྲ་མ་འོངས་པ་ཡིན་ན་འདྲ་ཆེད་དུ་ལ་ང་ཚོ་གི་དཔེ་རྙིང་གི་སྐོར་གི་ད་ཞིབ་འཇུག་དང་སློབ་སྦྱོང་བཟོ་བསམ་མཁན་ཡོད་ན་དེ་ནི་ང་ཚོ་གི་ཝུན་ཅང་གི་འདི་ད་རེས་སང་ཉིན་གི་ལམ་ཁྲིད་གི་ནང་ལ་ད་导航ཟེར་གྱི་འདུག་ཨ། རེད་རེད་རེད། དེའི་ནང་ལ་འདི་མིང་དེ་ འདི་འཇོག་ཐུབ་ཀྱི་རེད། 四川省荣府藏文经典典籍博物馆ཟེར་ན་དེ་ནི་སླེབས་ཐུབ་ཀྱི་འདུག་སླེབས་ཐུབ་ཀྱི་རེད། ལགས་སོ་རྒན་ལགས། དེ་འདི་ནས། དེ་ནས་ད་འདི་ནས་རེད། ལགས་སོ་རྒན། འདི་ནས་ང་ཚོ་གི་ད་འདི་ནས་ད་སྔོན་གླེང་གི་སྐོར་འདྲ་ཟིག་རེད། འདི་གི་སྔོན་གླེང་གི་སྐོར་འདི་ནང་ང་ད་ང་ཚོ་གཙོ་བོ་དེ་འདི་ན་མཚོ་བོད་མཐོ་སྒང་གི་གནའ་བོའི་ཤེས་རིག་གི་སྐོར། ལགས་སོ། དེ་ནས་འདི་ནང་ན་ད་བོད་ཀྱི་ས་དབྱིབས་འདྲ་ཟིག་ཡིན་ན་སྲིན་མོ་གན་རྐྱལ་དུ་རྒྱ་བའི་དབྱིབས་དེ་གི་ད་རེད། ང་ཚོ་འདིའི་ནང་གི་ད་འདི་ནང་ཡོད་རྒྱུ་དེ་སྲིན་མོ་གན་རྐྱལ་གྱི་དབྱིབས་འདི་གི་ཁིར་གི་ད་ལྷུ་ཚིགས་སོ་སོ་དང་ཡང་ན་ཁིར་གི་འདི་ནང་ན་མཐའ་དར་ཡང་དར་གྱི་གཙུག་ལག་ཁང་བཙུགས་ནོ་དེ་ཚང་མ་ལ་ཡང་ཅིག་མི་འདྲ་ས་མང་བོ་ཟིག་ཡོད་གི། ལགས་སོ་གི། དེ་ནས་ང་ཚོ་འདི་ལྟ་བུ་ཟིག་ཡིན་ན་བཀའ་ཆེམས་ཀ་ཁོལ་མ་གི་ནང་གི་དེ་གཞིར་བྱས་ནས་ད་ནས་བཀོད་ཡོད། དཔེ་རྙིང་གི་ནང་ནས་ཚུར་འོང་ཟེར་ཡ། ཨོ་ཡ། དེ་གི་ད་ང་ཚོ་ཆི་ཟིག་ནས་བྱ་བ་ཆི་ཟིག་ལས་ན་དཔེ་རྙིང་ལ་ཁུངས་གཏུགས། དེ་ནས་ཁིར་གི་ད་ཚད་ལྡན་ལ་དེ་ནས་ཡིག་ཆ་ལ་ཁུངས་གཏུགས་རྒྱུ་དེ་ང་ཚོ་གི་འདུན་པ་འདྲ་བོ་ཡིན། ལགས་སོ། དེ་ནས་འདི་ན་ཡོད་རྒྱུ་ད་གནའ་བོའི་ཤེས་རིག་གི་སྐོར་དེ་མོ་ཁ་ཤས་རེད། ང་ཚོ་གི་ངོ་སྤྲོད་བྱས་ཡོད། ད་འདི་ནས་ཆུ་བཟང་ཆུ་ཚན་གི་དེ་ནས་མི་གི་རྐང་རྗེས་དང་ལག་རྗེས་འདི་ཚོ་ལོ་ངོ་ཁྲི་22དེ་མོ་ཡོད་ཟེར་གོ་གི། དེ་གི་མ་ཚད་པའི་རྒན་གྱི་བྲག་དཀར་གི་དེ་ནས་དངོས་སུ་རྙེད་ནོ་གི་དེ་ནས་དན་གཉིས་སོ་བ་རེད་ཟེར་རྒྱུ། ད་དན་གཉིས་སོ་བ་གི་མི་ཟེར་རྒྱུ་ཁོ་ཚོ་གི་འགྲམ་རུས་འདི་ཚོ་ཧ་ཅང་གི་ད་འཛམ་གླིང་གི་གསར་རྙེད་ཆེན་པོ་དེ་མོ་གི་ནང་བཞག་ཏུ་ཡོད་གོ་གི། འདི་ཚོ་ལ་ལོ་ད་ལྟ་ཁྲི་19ཡས་མས་ལོ་ཞིག་གོ་གི། དེ་མ་ཚད་པའི་ད་ཆུ་གོང་གི་རིག་གནས་དང་དེ་ནས་ཁ་རུབ་གི་རིག་གནས། དེ་ནས་ང་ཚོ་གི་ད་འདབ་པ་གི་ཕན་རོགས་གི་རིག་གནས། ལགས་སོ། དེ་ནས་མ་ཅ་ཡོ་གི་རིག་གནས་ལ་སོགས་པ་གི་རིག་གནས་གི་མཚོན་དོན་ཙི་གེ་གལ་ཆེན་ཡོད་ནི་ཚང་མ་ང་ཚོ་འདི་ནང་ན་ངེས་སོན་འདི་བྱས་ཡོད། དེ་རིང་སང་ཉིན་ལོ་ངོ་ད་5000་ཡས་མས་ནས་དེ་ནི་ང་ཚོ་ཞིང་ལས་ཀྱི་རིག་གནས། འབྲོག་ལས་ཀྱི་རིག་གནས་རེད། རེད་རེད་རེད། བཟའ་བཏུང་གི་རིག་གནས་དེ་འདྲ་དེ་ཕུན་སུམ་ཚོགས་པ་ཡོད་པ་དེ་རིང་སང་ཉིན་བདེན་པ་ར་སྤྲོད་བྱེད་ཐུབ་ཀྱི་འདུག་རེད་རེད་རེད། ཅ་ལག་འདི་ཚོ་ལ་ལྟ་ནས་རེད། རེད། ད་མཚོ་བོད་མཐོ་སྒང་གི་ས་ཆ་འདི་ན་དེ་ནི་ད་དེང་སང་ཆུ་གི་གླིང་སྣེ་གསུམ་པ། ལགས་སོ། དེ་གི་ཟེར་གོ་གི་མཚོ་བོད་མཐོ་སྒང་འདི། འདི་གི་གཞི་རྒྱ་ཆེ་བའི་གི་ས་ཁྱོན་འདིའི་ནང་ན་དེ་ནས་ད་འདི་མོ་གི་ཆི་ཟིག་ན་ལོ་རྒྱུས་རིང་ལོ་ཁྲི་ཕྲག་མང་བོ་གི་སྔོན་ན་འགྲོ་བ་མིའི་རིགས་ཀྱི་འཚོ་སྡོད་དང་འགྲོ་བ་མིའི་རིགས་ཀྱི་དེ་ནས་འཚོ་གནས་ཡེད་གི་ཡོད་ནོ་དེ་གི་སྐབས་ཀྱི་བཟུང་ནི་ཁིར་གི་ད་འཚོ་བ་ཡིན་ན་ཆོག་གི། ཁིར་གི་གོམས་གཤིས་ཡིན་ན་ཆོག་གི། འགྲོ་བ་མིའི་རིགས་ཀྱི་སྤྱོད་སྒོ་དེ་ཡོད་གི་ཡོད་ནོ་དེ་ན་མཚོན་ཐུབ་གི། ལགས་སོ་གི། དེ་ལྟ་བུ་རེད། དེ་ནས་འདི་ན་ཡོད་རྒྱུ་འདི་ཞལ་ཐང་འདི་ད་ཕོ་བྲང་པོ་ཏ་ལ་གི་ནང་ན་ཡོད་ནོ་བོད་ཀྱི་ལོ་རྒྱུས་ཞལ་ཐང་གི་ནང་གི་ཚན་པ་གཅིག་ང་ཚོ་གི་ད་འདི་ནས་བསྐྱར་བཟོ་བྱས་ནས་ཡིན། ལགས་སོ། ད་ནི་འདི་གི་ནང་གི་ཚོན་འདི་ཚོ་ང་ཚོས་ཕྱིར་ར་ལྡང་དེ་གི་ཅི་ཡོད། འདི་ནང་ན་ཡོད་རྒྱུ་ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་དེ་ལ་སོགས་པའི་གི་ད་དེ་ནས་བོད་མི་གདོང་དྲུག་ཏུ་བྱུང་ནོ་དེ་དང་བཅས་པ་གི་ད་ནི་རྒྱལ་པོ་གཉའ་ཁྲི་བཙན་པོ་ལ་སོགས་པ། དེ་ནས་དེ་གི་སྐབས་ཀྱི་གྲི་གུམ་བཙན་པོ་ལ་སོགས་པ་དེ་དང་བསྟུན་པའི་གི་ད་གངས་ཀྱི་ར་བའི་བསྐོར་བའི་གི་ཡུལ་ལྗོངས་འདི་ན་ཡོད་ནོ་གི་འགྲོ་བ་མིའི་རིགས་ཀྱི་སྤྱི་དེ་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དང་བཅུད་ཀྱི་སེམས་ཅན་ཆགས་ཚུལ་གི་དེ་ནས་ཞལ་ཐང་ཟེར། ལགས་སོ་ལགས་སོ་ལགས་སོ། ད་དེ་ནང་ནས་ང་ཚོ་དཔེ་རྙིང་གི་ད་འཇུ་ས་གི་རིག་གནས་གི་ཁུངས་འདྲ་པོ་དེ་རེད། རེད་རེད། ད་འདི་ལྟ་བུ་ཟིག་ཡིན་ན། འདི་ཞལ་ཐང་འདི་ལྟ་བུ་ཡིན་ན་མ་ཎི་བཀའ་འབུམ་དང་དེ་ནས་ད་བཀའ་ཆེམས་ཀ་ཁོལ་མ་ལ་སོགས་པ་གི་ནང་ན་འདི་དང་འདི་གི་ཁུལ་གི་ལོ་རྒྱུས་དེ་ཚོ་ཚང་མ་ཡོད་གི། ལགས་སོ་ལགས་སོ་ལགས་སོ། དེ་མོ་ཟིག་རེད། ལགས་སོ་ལགས་སོ་གི། དེ་ནས་འདི་ན་ཡོད་རྒྱུ་དེ་ལྟ་བུ་ཟིག་ཡིན་ན་དེ་ནས་བོད་ཀྱི་ཡི་གེ་གི་གྲུབ་ཚུལ་གི་སྐོར། ལགས་སོ། ད་བོད་ཀྱི་ཡི་གེ་ཟེར་རྒྱུ་དེ་མིང་གཞི། དེ་ནས་སྔོན་འཇུག་ཡང་འཇུག་དེ་ནས་རྗེས་འཇུག་ཡང་འཇུག་དེ་ནས་འདོགས་ཅན་དབྱངས། དེ་ནས་ད་མགོ་ཅན་ལ་སོགས་པ། ལགས་སོ། འདི་མོ་གི་སྤྱིར་ན་ཡི་གེ་ད་རྣམ་པ་བདུན་གི་སྒོ་ནས་ཨ་ཆོ་བོད་ཡིག་འདི་སྦྱོར་ཀློག་གི་ཡི་གེ་རེད། ལགས་སོ། སྦྱོར་ཀློག་གི་ཡི་གེ་དེ་ད་རྣམ་པ་བདུན་གི་མཚོན་གི་ཡོད་གི། དེ་གི་མ་ཚད་པའི་གི་འདི་ན་གསལ་བྱེད་30་དེ། གསལ་བྱེད་30་ལ་ཡང་ལ་ཏིན་ཡི་གེ་གི་སྤྱིར་ན་ཁིར་གི་སྒྲ་གདངས་དེ་ཡོད་ནི་ཅི། དེ་ནས་འདི་ན་དབྱངས་བཞི། རྐྱེན་གྱི་ཡི་གེ་དང་སྲོག་གི་ཡི་གེ་ལ་སོགས་པ། ལགས་སོ། ད་དངོས་སུ་བོད་ཡིག་གི་ནང་སྤྱོད་སྒོ་ཆེ་ནོ་གི་ཁ་ཤས་རེ་འདིའི་ངོ་ན་ཤེས་བྱ་དེ་ངོ་སྤྲོད་ཀྱི་ཡོད། དེ་ནས་ཟེར་གི་འདུག་ང་ཚོ་བོད་ཡིག་ཟེར་གྱི་དེ་མི་ཞིག་ལ་དཔེ་བཞག་ན་གི། ད་ང་ནང་བཞིན་དཔེར་ན་མགོ་ལ་ཞྭ་དགོས་ད་གི། ལགས་སོ། རྐང་ལ་ལྷམ་དགོས་ད། རེད་རེད། དེ་ནས་ཡང་ལག་པ་གཉིས་དུ་ཡོད་དང་ཕུ་རུང་ཚོ་དགོས་ད། རེད་རེད། ད་ང་ཚོ་བོད་ཡིག་ལའང་མགོ་ཡི་མགོ་ཅན་ཡོང་གི། རེད། མདུན་ལ་མདུན་ཅན་ཡོང་གི། སྔོན་ལ་སྔོན་འཇུག་ཡོང་གི། རྗེས་ལ་རྗེས་འཇུག་ཡོང་གི་རེད། མི་འདྲ་བཞིན་ན་ཅི་ཁམས་མི་དབང་པོ་ལ་སོགས་པ་མཚུངས་པ་དེ་རེད། སང་ཉིན་ཚན་རིག་པ་གི་ཞིབ་འཇུག་པ་བཏང་བ་དེ། ང་ཚོ་བོད་ཡིག་ལ་དགེ་མཚན་སྤྲོ་མོ་ཡོད་ཀྱི་དེ་འདྲ་ཤེས་འདུག་ཨ་རྒན་ལགས། དངོས་གནས་རེད། ལགས་སོ། བོད་ཡིག་གི་ཁྱད་ཆོས་རེད། ད་བོད་ཀྱི་ད་ད་ལྟ་ང་ཚོ་གི་སྤྱོད་བཞིན་པའི་གི་བོད་ཡིག་གི་ད་སྲོལ་གཏོད་པ་པོ་ད་མཁན་ཆེན་ཐོན་མི་སམ་བྷོ་ཊ་སྐུ་ཉིད་རེད། ད་ཐོན་མི་སམ་བྷོ་ཊ་འདི་ན་བཞག་རྒྱུ་དེ་ད་ང་ཚོ་གི་བོད་གངས་ཅན་གྱི་ལྗོངས་ལ་དེ་ནས་ཡི་གེ་གི་སྲོལ་གཏོད། དེ་ནས་ཡི་གེ་གི་ད་དེ་ནས་སུམ་རྟགས་ལ་སོགས་པ་དེ་ནས་འདི་འདྲའི་གི་བསྟན་བཅོས་བརྩམས། དེ་ནས་བརྡ་སྤྲོད་པའི་བསྟན་བཅོས་དང་སྐད་དང་ཡི་གེ་ལ་ད་བྱས་རྗེས་བླ་ན་མེད་པ་རེད། ང་ཚོ་གི་རྗེས་དྲན་གྱི་ཚུལ་དུ་ཡིན་ན་ཆོག་གི། ད་ང་ཚོ་བོད་ཀྱི་རིག་གནས་ཀྱི་ད་བྱེད་པ་པོ་ཡིན་པའི་ཆ་ནས་ང་ཚོ་དེ་ལ་དྲན་རྟེན་གྱི་ཚུལ་དུ་བཞག་ཡོད་གི། ང་ཚོ་དཔེ་རྙིང་གི་རྟེན་རྫས་གླིང་གི་བཙུགས་པའི་སྐབས་སུ་ད་བཀའ་དྲིན་དྲན་ཆེ་ཤོས་ཅིག་ད་ཐོན་མི་སམ་བྷོ་ཊ་ཡིན་གྱི་རེད་ཨ་རྒན། ཡིན་ད་ཡིན། ལགས་སོ། འདི་གི་ད་སྡོང་འགྲེམས་ཅིག་ཨེ་རེད་གོ་གི་འདི། རེད་རྒན་ལགས། ད་འདི་ལྟ་བུ་ཟིག་མཚོན་ད་ཟིག་དེ་ང་ཚོ་གི་འདི་ན་ང་ཚོ་འདི་གི་མྱིང་ང་ད་སྤྱིར་གི་ཆུ་གི་བཅུ་ཕྲག་རིག་གནས་གི་ད་སྡོང་འགྲེམས་ཟེར་ན་ཆོག་གི། ལགས་སོ་གི། ཡིན་ན་ཡང་ང་ཚོ་འདི་ནང་ན་འདི་ག་ཟིག་གནའ་གི་བོད་གི་སྲོལ་རྒྱུན་གི་ཆ་ཡང་ཡོད་པ། ལགས་སོ། དེ་ནས་དེང་རབས་གི་སྤྱིར་ན་རིག་གནས་གི་ཆ་ཡང་ཡོད་པ། ད་དེང་སང་ང་ཚོ་གི་ཀྲུང་གོ་གི་སྤྱིར་ན་དཔེ་སྐྲུན་གི་རིགས་དབྱེ་ཟིག་ད་ར། ལགས་སོ། དེ་ནས་ཀྲུང་གོ་གི་གནའ་བོའི་གི་དེ་ནས་གནའ་དཔེ་གི་རིགས་དབྱེ་གཉིས་ཡོད་གི་ནི་རེད། དེ་གི་ནང་གི་ང་ཚོ་གི་འདི་གཅིག་ནས་དེང་རབས་གི་ཁྱད་ཆོས་ཡོད་པ། ཡང་གཉིས་ནས་ཆི་ཟེར་ན་བོད་རང་གི་སྲོལ་རྒྱུན་གི་ཆ་མ་ཉམས་པའི་སྒོ་ནས་ད་འདི་གི་སྡོང་འགྲེམས་འདི་ང་ཚོ་གི་བཙུགས་ཡོད། དེ་ནས་འདི་གི་སྡོང་འགྲེམས་འདི་ད་ཅིག་ཁིར་ཀ་རྩ་བ་ཡོད་ན། སྡོང་བོ་ཡོད་ན། ཡལ་ག་ཡོད་ན། ལོ་མ་ཡོད་ན། མེ་ཏོག་ཡོད་ན། འབྲས་བུ་ཡོད་ན། ལགས་སོ། དེ་གི་མཚོན་ཡོད་རེད། ལགས་སོ། ད་འདི་གི་རིགས་དབྱེ་འདི་ལྟ་བུ་ལ་ཡོད་ན་དེ་ང་ཚོ་གི་མྱིང་ང་བོད་ཀྱི་རིག་གནས་རིགས་དབྱེ་སྡོང་འགྲེམས་དེ་གི་ཟེར་ཡོད། ལགས་སོ། དེ་གི་འདི་གི་རིགས་ག་ཚད་ཅིག་ཡོད། ད་ད་ལྟ་འདི་གི་འདིའི་ནང་ན་དེ་ནས་ད་ང་ཚོ་གི་འདི་ཡིན་རྒྱུ་གཙོ་བོ་དེ་རྒན་ད་གི་བོད་ཀྱི་མཁས་དབང་ཆེན་མོ་རྒན་ད་ཐུབ་བསྟན་ཉི་མ་ཁོང་རིགས་གི་ད་ནི་འདི་འདྲ་གི་རིགས་དབྱེ་ཅིག་མཛད་ནོ་དེ་གི་ནང་ན་རེད། ད་འདི་ལ་རིགས་100་ལྷག་ཟིག་ཡོད་རེད། རིགས་100་ཁ་ལ། རེ་བ་རེ་བ་འདི་ད་དབྱེ་བ་དབྱེ་བ་སོགས་ལོ་མ། ལགས་སོ་ལགས་སོ། ལགས་སོ། 100་ལྷག་ཟིག་ཡོད་རེད། ལགས་སོ། ད་འདི་ལ་གསར་གཏོད་ཀྱི་ཆ་ཡང་ཡོད་པ། ལགས་སོ་ལགས་སོ། སྲོལ་རྒྱུན་གྱི་ཆ་ཡང་ཡོད་པ་དེ་འདྲ་ཅིག་ཡིན། ཡོད་རེད། ཡག་པོ་ཅིག་རེད། ང་ཚོ་བོད་ཀྱི། ཡ་རྒན་ལགས། ད་འདི་ན་ཡོད། ད་ནི་འདི་རེད། ད་མཁན་པོ་ཚང་གི་ད་ནི་ཨ་ཆོ་གི་འདི་གི་ས་སྐྱའི་གཙུག་ལག་ཁང་གི་ད་པོ་ཏི་ལྕགས་གླང་མ་ལ་དཔེ་བླངས་རེད། འདི་གི་ད་ནི་བསྟན་བཅོས་ཆེན་མོ་འདི་མདོ་སྡེ་སྐལ་བ་བཟང་པོ་འདི་གསེར་བྲིས་དང་ཡང་ན་འདི་གི་ནང་ན་ད་ཚར་གི་འབྲི་རྒྱུ་གི། འདི་མོ་ཟིག་རེད། གསེར་བྲིས་དང་ཚར་གཉིས་ཀ། སྐལ་བཟང་འཕགས་པ་སྐལ་བཟང་། འཕགས་པ་སྐལ་བ་བཟང་བོ་རེད། ལགས་སོ་གི། དེ་གི་འདི་གི་མགོ་ན་ཡོད་རྒྱུ་ད་སངས་རྒྱས་རབས་བདུན་ལ་སོགས་པ་དེ་ཚང་མ་ཆུ་ད་བཀའ་གདམས་གི་ལུགས་ཟེར་ན་ཆོག་གནའ་བོ་གི་བར་བོ་གི་ལུགས། ཡང་ན་དེ་གི་དུས་རབས་སྔ་ཤོས་གི་ཁུ་གི་ལུགས་དེ་དང་གཞིར་བཞག་ནི་ད་འདི་གི་ལགས་སོ། གསེར་བྲིས་འདི་བཞེངས་ཡོད་ལ། ཆེད་དུ་ང་ཚོ་རྟེན་རྫས་གླིང་འདི་ནང་ལ་བཞེངས་རྒྱུ་གི་སྔོན་ནས་ལ་གྲ་སྒྲིག་བཟོ་བཞག་ས། ཨོ་གྲ་སྒྲིག་བཟོ་ཡོང་ནི་རེད་ད། ལགས་སོ། མ་གཏོགས་འདི་ཅིག་བྲི་དགོས་ན་ལོ་མང་པོ་བྲི་དགོས་ས་རེད། རེད་རེད་རེད། རེད་རེད། འདི་གི་ད་འདི་ནང་ན་ཧ་ཅང་གི་ཡག་པོ་བྲིས། རྟེན་རྫས་གླིང་གི་རྟེན་གཙོ་བོ་གཅིག་རྟེན་མཛོད་གླིང་གི་རྟེན་གཙོ་བོ་ད་འདི་ཚོ་ཚང་མ་ས་བཙག་ད་ཚང་མ་ལས། དེ་ནས་འདི་ཚང་མ་གསེར་གི་བཞེངས་རེད། ལགས་སོ། འདི་ཚང་མ་ད་ཆུ་གི་ཁྱུང་བྲིས། ཁྱུང་སྔོན་གཡུ་ཁྲི་གི་ཕྱག་རྒྱན་གི་ནང་གི་ཁྱུང་བྲིས་ངོ་མ་བོ་དེ་གི་བཞེངས་ཡོད། ལགས་སོ་གི། དེ་ནས་འདི་ན་ཨ་རི་གི་མང་ཆེ་ཤོས་དེ་དཔེ་ཆ། ལགས་སོ་ལགས་སོ། ལགས་སོ་གི། ད་འདི་ལྟ་བུ་ཟིག་ཡིན་ན་སྤྱིར་ན་བོད་གི་མི་རིགས་འདི་སྤྱིར་ན་གཅིག་ནས་གཙུག་ལག་བསྟན་བཅོས་ལ་དགའ་བ། ལགས་སོ་གི། དེ་ནས་གཙུག་ལག་བསྟན་བཅོས་ལ་གཅེས་པ། དེ་ནས་གཙུག་ལག་བསྟན་བཅོས་ལ་བཀུར་བ། དེ་བོད་ཀྱི་ཁྱད་ཆོས་རེད་བསམ། ལགས་སོ་གི། དེ་ཡིན་ད་ཟེར་དུས་ང་ཚོ་གི་ད་ཀུན་དགའ་ར་བ་འཛུགས་པ་དང་ཡང་ན་འདི་གི་གཙུག་ལག་བསྟན་བཅོས་འདི་ཚོ་ཡར་སྤྱིར་ན་ད་མཆོད་བཤམས་ཡེད་རྒྱུ་དེ་ཚོ་ང་ཚོ་བོད་མི་རིགས་ཀྱི་སྤྱིར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་དང་ཡང་ན་རང་གི་རྒྱུད་ལ་ཤེས་རབ་འཕེལ་བའི་གི་ཐབས་ཤེས་ཟིག་རེད་བསམ་གི་ཡོད། ལགས་སོ། དེ་ཡིན་དུས་ན་འདི་མོ་གི་ཀུན་དགའ་ར་བ་འཛུགས་རྒྱུ་གི་གཅིག་ནས་ང་ཚོས་ད་མཁན་པོ་སེང་གེ་ར་དེ་གསུང་གོ་གི། ད་འདི་འདྲ་ཅིག་བཙུགས་ན་གཅིག་ནས་བོད་ཀྱི་སྲོལ་རྒྱུན་གི་ནང་ན་འདི་འདྲ་གི་ཀུན་དགའ་ར་བ་འཛུགས་རྒྱུ་གི་དེ་མོ་གི་སྲོལ་ཡོད་གི། གཉིས་ནས་ཡིན་ན་ད་ང་ཚོས་འདི་ནང་ན་བཞེངས་ཡོད་ནོ་བསྟན་བཅོས་འདི་ལྟ་བུ་ཟིག་ཡིན་ན་ད་ལྗང་ཚ་ཐེའུ་ཧང་ཆེན་མོ། ལགས་སོ། ལྗང་ཚ་ཐེའུ་ཧང་མ་དེ་ལ་ཟེར་རྒྱུ་དཔེ་བཞག་ནས། ད་དུས་རབས་15་བ་ཡིན་མིན་དེ་ལ་ཆོས་རྒྱལ་རབ་བརྟན་ཀུན་བཟང་འཕགས་ཁོང་རིག་གི་བཞེངས་ནི། དེ་ནས་ཐེམ་སྤང་མ་ཟེར་ནི་ད་ཐེམ་པ་གི་དེ་ནས་ཕྱི་ལ་མི་འགྲོ་བའི་དེ་མོ་གི་རྩ་ཆེན་ཡིན་ནི་བཞེངས་བཞག་ནོ། དེ་ལ་དེ་ནས་མ་བསྡུ་ཡི་དེ་ནི་ད་ང་ཚོ་གི་མྱི་མང་བོ་ཟིག་གི་ད་ཕལ་ཆེར་འདི་ལ་ལོ་ཕྱེད་ཀ་ཡར་མར་གྱི་འདི་དེ་ནས་ཁུ་གི་ངོ་གཙང་ཤིས་བཟོ་རྒྱུ་དང་དེ་ནས་ད་ཚང་མ་འདི་གྱི་ནི་ད་ང་ཚོ་གི་འོ་ཤག་ད་དེ་ཐག་ད་འདི་གི་ཐུམ་གདོང་དར་དང་བཅས་པ་དེ་ནས་འདི་གི་ལེགས་བྱང་དང་དེ་ནས་འདི་གི་ད་ལེགས་ཐག་འདི་ཚོ་ཧ་ཅང་གི་གོ་བ་ཡག་པ་རེད། ལགས་སོ། དེ་འདྲ་ཡོད་བཟོ་ནི་ད་བཞེངས་ཡོད་དེ་མོ་ཟིག་ཡིན་ལགས་གི། ཧ་ལས་པ། ཨོ་ཡ། དེ་ན་མི་ལ་མཛེས་པ་རེད། ལགས་སོ་ལགས་སོ། དཔེ་ཆ་བཞག་ས་ཚོ་ཧ་ལས་པ་གཙང་མ་ཡག་པོ་དེ་འདྲ་བཞག་འདུག་ག་གི། ལགས་སོ་ལགས་སོ། ལགས་སོ་གི། རེད་རེད་རེད་གི། ད་ནི་ང་གཉིས་འདི་ནས་ལ་ངོ་སྤྲོད་སྟབས་བདེ་ཅིག་བཟོ་ན་ཆོག་གི། ལགས་སོ་གི། ད་འདི་ན་ཡོད་རྒྱུ་འདི་ལྟ་བུ་ཟིག་ཡིན་ན་དེ་ནི་གསེར་བྲིས་ངོ་བྲིས་ཡང་ན་ཅི་ན་རྒྱུ་རིན་པོ་ཆེ་སྣ་ཚོགས་ལས་བཞེངས་པའི་གི་བསྟན་བཅོས་ཀྱི་སྐོར་དེ་རེད། ལགས་སོ་གི། ད་འདི་ན་ཡོད་རྒྱུ་འདི་ངོ་ན་བཀྲམ་ཡོད་རྒྱུ་འདི་ཚོ་ད་ཆེད་མཁས་པ་གི་དེ་ལྟ་ཚུལ་དེ་དུས་རབས་14་བ་ཡིན་མིན་དེ་གི་ཅི་ན་ད་རྩ་ཆེན་པོ་གསེར་བྲིས་ངོ་མ་རེད། ཁུར་གི་ནང་ན་ཡོད་རྒྱུ་གི་ད་འདི་གི་ནང་ན་ད་བུམ་པ་འདྲ་གདུགས་འདྲ་འདྲ་དུང་འདྲ་འདྲ་དེ་ནས་ད་འདི་རྣམ་བཅུ་དབང་ལྡན་བྲིས་བཞག་ན་དེ་ནས་མཆོད་པའི་ལྷ་མོ་བྲིས་བཞག་ན་ལ་སོགས་པ་དེ་ནས་ཧ་ཅང་གི་ད་ཅིག་རྡོ་རྗེ་དང་དེ་ལ་སོགས་པ་གི། སྐབས་དེ་དུས་ཀྱི་ཤོག་གུ་དང་སྐབས་དེ་དུས་ཡི་གེ་ངོ་མ་རེད་ཨ་གི། འདྲ་བཤུས་མ་རེད་ཨ་གི། རེད། འདྲ་བཤུས་མ་རེད། ལགས་སོ། སྐབས་དེ་དུས་ཀྱི་ཡི་གེ་ངོ་མ་དང་དེ་ནས་སྐབས་དེ་དུས་ཀྱི་ཁུར་གི་རི་མོ་གི་འགྲོ་ལུགས་དང་ཡི་གེ་གི་འགྲོ་ལུགས་དང་ཆ་ཚང་བ་རེད། ད་འདི་ད་ཆེད་མཁས་པ་ཡིན་ན་ཧ་ཅང་གི་རྩ་ཆེན་པོ་རེད། ད་ཟེར་གི་ཡོད་གི་རྒན་ལགས། དེ་ནས་འདི་ན་ད་འདི་གི་དངུལ་ལ་སོགས་པ་མུ་ཏིག་ལ་སོགས་པ་དེ་ནས་བྱུ་རུ་ལ་སོགས་པ་ད་འདི་ཚར་དང་ཐང་ལ་སོགས་པ་གི་རིན་པོ་ཆེ་ད་བསྟན་བཅོས་བཞེངས་ཆེད་ཀྱི། ལགས་སོ། གསུང་རབ་བསྟན་བཅོས་བཞེངས་ཆེད་ཀྱི། ལགས་སོ། རིན་པོ་ཆེ་ཚང་མ་འདི་ན་བཀོད་སྒྲིག་བྱས་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ཡ་རྒན་ལགས།